རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱིས་བཙན་བྱོལ་ནང་ལ་ཡོད་པའི་དགོན་སྡེ་ཁག་གི་གྲྭ་བཙུན་ཚོར་ཚན་རིག་སློབ་ཁྲིད་བྱེད་བཞིན་པའི་ཁོངས་ནས་ལོ་6་ཙམ་གྱི་བསླབ་པ་མཐར་སོན་བྱུང་བའི་དང་འབྲེལ་ནས་དགོན་སྡེ་ཁག་གི་ནང་ཚན་རིག་གི་ལས་འཆར་སྐོར་དང་། ཨ་རིའི་སྲིད་འཛིན་ལ་གྲོས་ཚོགས་འོག་མས་ཉེས་འཛུགས་བྱས་པར་གྲོས་ཚོགས་གོང་མའི་ནང་གཏུག་བཤེར་གནང་གི་ཡོད་པའི་བརྒྱུད་རིམ་སོགས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ད་རིང་བརྗོད་གཞི་དང་པོར་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱིས་བཙན་བྱོལ་ནང་ཡོད་པའི་དགོན་སྡེ་ཁག་གི་གྲྭ་བཙུན་ཚོར་ཚན་རིག་གི་སློབ་གསོ་ལས་འཆར་ཞིག་སྐོར་ལ་ཡང་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་འགན་འཛིན་གཞོན་པ་ཚེ་བརྟན་སྒྲོལ་དཀར་ལགས་སུ་བཅར་འདྲི་ཞུས་པ་དེ་རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། ཨེ་མོ་རི་བོད་ཀྱི་ཚན་རིག་ལས་འཆར་གྱི་འགན་འཛིན་གཞོན་པ་ཚེ་བརྟན་སྒྲོལ་དཀར་ལགས། དེ་རིང་ང་ཚོ་ཀུན་གླེང་ལས་རིམ་ལ་ཐུག་ཕེབས་པ་ལ་ཡང་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དེ་ནས་ཚེ་བརྟན་སྒྲོལ་དཀར་ལགས། ད་ཁ་སང་དེ་འདུག་བྱས་སྐྱབས་མགོན་རིན་པོ་ཆེའི་དབུ་བཞུགས་ཐོག་ལ་ཡང་ཨ་ནི་འདུག་བྱས་རྣམ་པ་ཚོས་ལོ་6་འཁོར་བའི་གི་འདུག་བྱས་ད་ཅིག་གི་མཛད་སྒོ་ཞིག་འདུག་བཏང་པ་རེད། ཨ་ནི་མཛད་སྒོ་དེ་ལ་ཡང་རྣམ་པ་ཚོས་མིང་དེ་བཏགས་གནང་འདུག་ཨ། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་འགྲུལ་བཞུད་ཅིག་གི་དུས་སྟོན་ཟེར་ཅིག་འདི་འདྲའི་ཅིག་འགྲུལ་བཞུད་ཅིག་གི་དུས་སྟོན་ཟེར་དེ་རྣམ་པ་ཚོས་ག་རེ་ལ་བརྟེན་ནས་དེ་གསུང་གི་ཡོད་པ་ཡིན་ན། ད་སྤྱིར་བཏང་ནི་འདུག་མཚན་ཉིད་ཚན་རིག་གི་འདུག་སློབ་སྦྱོང་སྦྱང་ཡས་འདི་ཁོ་རང་ཅིག་ཉེ་ཆར་འགོ་བཙུགས་པ་ཅིག་འདི་འདྲའི་ཆགས་བསྡད་ཡོད་ར། ཨ་ནི་འདི་མཉམ་དུ་ལ་ད་ཅིག་འདི་སློབ་སྦྱོང་ཕུལ་བྱས་ནས་ཨ་ནི་ལོ་6་གི་སློབ་སྦྱོང་འདི་འདྲའི་ཕུལ། ཨ་ནི་སློབ་སྦྱོང་འདི་མཇུག་སྒྲིལ་བྱས་ནས་ར། ད་མཉམ་དུ་ལ་འདུག་སེ་ཊི་ཕི་ཀེ་ཊི་ཕུལ་ཡས་ད་འདི་འདྲའི་ད་ཐོག་མ་ཆགས་བསྡད་ཡོད་ར། ནམ་རྒྱུན་ཡིན་ན་དགོན་སྡེ་ཁག་ལ་ཡིན་ན་ཅིག་ནང་ཆོས་ཀྱི་འདུག་སློབ་གཉེར་གནང་གི་ཡོད་རེད། ད་ད་ལྟ་ཡིན་ན་ཚན་རིག་སློབ་སྦྱོང་གནང་། ཚན་རིག་སློབ་སྦྱོང་གནང་བ་འདི་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་ད་སློབ་སྦྱོང་ལོ་འདུག་གནང་སོང་གྲུབ་བཞག་ལ་ནི། ད་འདི་ལོ་རྒྱུས་ཀྱི་འདི་འདྲས་ཅིག་ཆགས་འགྲོ་གི་ཡོད་སོང་ཙང་ཨ་ནི་ལོ་རྒྱུས་ཀྱི་འདི་འདྲས་ཅིག་ཆགས་ཀྱི་ཡོད་རེད་ལ་མིང་བཏགས་པའི་རྒྱུ་མཚན་དེ་རེད་ལགས། ད་ལྟ་ཅིག་གི་རྣམ་པ་ཚོ་ཡིག་ཆ་འདི་བཀྲམ་པ་དེའི་ནང་ལས་དེ་འདྲ་བྱུང་ཤག་མཛད་སྒོ་དེ་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཙམ་དུ་མ་ཟད། འདས་པའི་ལོ་6་རིང་གི་ལས་རིམ་འདིར་འཛུལ་ཞུགས་གནང་མཁན་གྲྭ་བཙུན་རྣམས་ལ་ཡང་ལོ་རྒྱུས་ཀྱི་མཚན་རྟགས་ཤིག་ཡིན་ཟེར་བྱས། ད་ག་ད་སློབ་གཉེར་གནང་མཁན་ཕེབས་མཁན་ཁོ་རང་ཚོ་ད་སྤྱིར་བཏང་གི་རྣམ་པ་ཚོ་ལས་འཆར་ཙམ་མ་ཡིན་པར་སློབ་གཉེར་གནང་མཁན་ཁོ་རང་ཚོ་ལ་ཡིན་ནའི་ལོ་རྒྱུས་ཀྱི་མཚམས་ཚིགས་ཅིག་རེད་ཅེས་གསུངས་ཙང་ནས་ཁོ་ཅིག་གྲུབ་འབྲས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་འདུག་བ། བྱས་ཙང་འདི་འདྲའི་གི་ད་སྤྱིར་བཏང་སློབ་གྲྭའི་ནང་ལ་ཡང་དེ་འདྲའི་ཅིག་སློབ་གྲྭ་ཐོན་པ་དང་དེ་འདྲའི་སྐོར་ཅིག་གི་རྒྱུན་ལྡན་ལ་ཡང་དེ་འདྲ་ཡོང་བསྡད་གནས་སྟངས་ཅིག་རེད་བ། རྣམ་པ་ཚོ་ད་རིང་འདུག་བྱས་ཚན་རིག་གི་ལས་འཆར་འདི་ལོ་6་གི་ལས་རིམ་མཇུག་སྒྲིལ་བའི་གི་རྗེས་ལ་ཡང་ཅིག་བསླབ་པ་མཐར་སོན་གྱི་ལག་འཁྱེར་གནང་ཡས་དེ། ཁོ་ཚོ་མི་སྒེར་པ་ཁོ་རང་ཚོ་ལ་ཡང་ག་རེ་བྱས་ནས་འདི་གནད་འགག་དང་ག་སོགས་དུས་མཚམས་དུས་ཚོད་ཀྱི་ཚད་འཛིན་ར་ཅིག་བརྩི་གི་ཡོད་རེད། ད་འདི་སློབ་སྦྱོང་ལོ་6་ཁ་ཅིག་ཚར་བ་སོང་ཙང་ར། གལ་སྲིད་ང་ཚོས་ཀྱི་ལས་འཆར་གྱི་བརྒྱུད་ནས་འདི་འདྲས་ཅིག་ཚར་སོང་ན་འདི་ནས་མ་ཕུལ་བ་འདྲ་བྱིན་པ་ཡིན་ན་ཁོ་ཚར་བ་ཕྱིན་འདུག་ཅིག་འགྲོ་བ་མ་གཏོགས་ཅིག་ག་ལབ་ད་རྣམ་པ་ཚོ་མང་པོ་རྣམ་པ་མང་པོ་ཅིག་མཁྱེན་དེ་འདྲ་ཡོང་གི་མ་རེད། ད་འདི་ཚར་བ་སོང་ཙང་ཁོ་རང་ཚོ་ལོ་6་སློབ་སྦྱོང་སྦྱངས་རེད། སློབ་སྦྱོང་སྦྱངས་ནས་ཚང་མ་ཡག་པོ་ཕྱིན་གྲུབ་སོང་ལབ་ནས་ནི་ཅིག་སྲུང་བརྩི་ཞུ་ཡས་འདི་གལ་ཆེན་པོ་ཅིག་འདུག་བྱས་ནས་མཐོང་བྱས་འདི་ཞུས་རེད་ཞུ་ཡས་ཡིན། དེ་ནས་ད་ད་ལྟ་ཅིག་སྤྱིར་བཏང་ཨེ་མོ་རི་ཕ་གིའི་ཅིག་གཙུག་ལག་སློབ་གཉེར་ཁང་ལ་ཡ་ད་ཚན་རིག་རེད། ད་ག་ནང་བཞིན་ད་ལས་འཆར་མང་པོ་ཞེ་པོ་ཅིག་འདུག་བ། དེའི་ནང་ནས་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ཅིག་ཨེ་མོ་རི་ད་ལྟ་ཅིག་ག་སོགས་རེད། ད་བོད་ཀྱི་ཚན་རིག་ལས་རིམ་ཟེར་དེ། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཟེར་དེ། ད་ལྟ་ལས་རིམ་ཐོག་མར་ག་འདྲས་འགོ་བཙུགས་པ་རེད། དེ་འགོ་བཙུགས་ཡས་ཀྱི་རྣམ་པ་ཚོ་ལ་ཡ་བློ་སྐྱེད་རོགས་མ་སོང་དེ་ག་འདྲས་བྱུང་བ་རེད། ད་དེ་ཐོག་མ་དེ་ཞུ་བ་རེད་ཞུ་ན། 97 98 དེ་འདྲའི་སྐབས་ལ་ད་ལྟ་དེ་ཨེ་མོ་རི་དེ་དུས་ང་ཚོའི་གི་ལྟེ་གནས་ཁང་གི་མིང་ལ་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ལ་འདུག་ཞུ་གི་ཡོད་རེད། ཨ་ནི་གཙོ་བོ་དེ་ད་ལྟ་དེ་འབྲས་སྤུངས་བློ་གསལ་གླིང་། འབྲས་སྤུངས་བློ་གསལ་གླིང་མཉམ་དུ་ལ་འདུག་བྱས་ནས་གན་རྒྱ་ཅིག་འདུག་བཞག་གནང་འདུག་ཨ་ནི་འདི་ག་ལེ་ག་ལེ་རྒྱ་སྐྱེད་འགྲོ་བྱས་ནས། ཨ་ནི་སྐུ་མདུན་གྱི་དགོངས་པ་ལ་ད་ལྟ་ཚན་རིག་འདི་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་ཨ་ནི་དགོན་སྡེ་ཁག་དང་བཙུན་མ་འདི་ཚོ་ལ་འདུག་སེ་ཕུལ་དགོས་གལ་ཆེན་པོ་འདུག་བཀའ་སློབ་ཕེབས། ཨ་ནི་2008ལ། 2007 8འདུག་བ་ལ་ཨ་ནི་ཅིག་འདིའི་སྒང་ལ་འཆར་གཞི་བཏིང་ཡས་ཀྱི་རིམ་པ་ཅིག་འདུག་བྱུང་ཤག་ཨ་ནི་2008ལ་ང་ཚོ་ཐོག་མ་ད་ག་ལ་ག་ཞུ་རེད། ང་ཚོ་pilot program ཚོད་ལྟ་འདྲ་བོ་ཅིག་ཞུ་དགོས་རེད་བ། ཚོད་ལྟ་བྱས་བྱས་ནས་ཨ་ནི་རྡ་རམ་ས་ལ་ད་ལྟ་ས་རཱ་མཐོ་རིམ་སློབ་གྲྭ་ལ་ལོ་5ཞིག་གི་འདུག་བྱས་ནས་ཟབ་སྦྱོང་ཕུལ་གནང་ཤག་འདི་ན་ཟབ་སྦྱོང་ཕུལ་དུས་ཁྱོན་བསྡོམས་ནས་ད་ལྟ་འདུག་རུ་ཁག་གཉིས་བྱུང་ཤག་རུ་ཁག་གཉིས་ནང་ལོགས་ནས་ནི་དང་པོ་དེ་2008ལ་འགོ་བཙུགས་གནང་། ཨ་ནི་2012ལ་ཚར་བ་བྱས། ཨ་ནི་དེ་ནས་2009ལ་ཡང་རུ་ཁག་གཉིས་པ་དེ་འགོ་བཙུགས་གནང་། ཨ་ནི་2013ལ་ཚར་འདུག་བྱས་ནས་བྱུང་ཤག་ཁྱོན་བསྡོམས་ནས་འདི་སྐབས་ལ་སློབ་ཕྲུག་90ལྷག་ཞིག་འདུག་ཐོན་ཤག་འདི་ནང་ལ་བཙུན་མ་ཡང་མཉམ་ཞུགས་གནང་ཐུབ་ཤག་ད་འདི་ཡག་པོ་ཞེ་དྲག་རེད་བ། ང་ཚོ་ནམ་རྒྱུན་སྤྱིར་བཏང་ཁོ་རང་ནི་དགོན་པའི་སྐུ་ཞབས་དང་བཙུན་མ་ལས་དེ་ཅིག་ག་ཚོད་མང་པོ་མཉམ་ཞུགས་གནང་ཐུབ་ན་རེད་བ། ཚང་མ་ལོ་གཅིག་པ་འདུག་བྱས་ནས་དཔེ་ཡག་པོ་བྱུང་ཤག་ཞུ་ཡ་ཡིན། དེ་ནས་2013ལ་འདི་གི་རིམ་པ་འདི་རྫོགས་བྱས། དེ་དུས་ཡང་དུས་ཚོད་ངལ་ཆེན་ག་ལ་གལ་ཆེན་པོ་ཅིག་འདུག་སྲུང་བརྩི་ཞུས་བྱས་ནས། ཨ་ནི་ཁོ་རང་ཚོ་ལ་ཅིག་སེ་ཊི་ཕི་ཀེ་ཊི་འདི་འདྲ་ཕུལ་བ་བྱུང་ཤག་དེ་དུས་འདི་ཚང་མ་རྡ་རམ་ས་ལ་ལ་གནང་འདུག་ཨ་ནི་2014ནས་བྱས་ནས་ད་དངོས་གཞི་ལག་བསྟར་བྱས། ང་ཚོ་སྔོན་ནས་ཚོད་ལྟ་ཞུ་བ་ད་དགོན་སྡེ་ཁག་ལ་ས་གནས་གསུམ་ལ། དཔེར་ན་ཡིན་ན་སེ་ར་ལ་ཡིན་པ་འདྲ་བཞིན་པ་ཡིན་ན། ཨ་ནི་སེ་ར་བྱེས་དང་སྨད་ཁོ་རང་གཉིས་ཀྱིས་ལོ་གསུམ་སེ་ར་བྱེས་ལ་འདུག་ཚོགས་གནང་ཤག་དེ་ནས་ལོ་གསུམ་དེ་ཨ་ནི་སེ་ར་སྨད་ལ་ཚོགས་གནང་ཤག་ར། ཨ་ནི་ཕ་གིའི་སེ་ར་བྱེས་སྨད་བྱས་མཉམ་ཞུགས་གནང་མཁན་དགོན་པ་གསུམ་བཀྲ་ཤིས་ལྷུན་པོ་ཅན་འདུག་བྱུང་ཤག་དེ་ནས་དགའ་ལྡན་ལ་ཆ་བཞག་པ་འདྲ་ཞིག་ན་ལོ་གཅིག་དགའ་ལྡན་ཤར་རྩེ་ཚོགས། གཅིག་བྱང་རྩེ་ཚོགས། ཁོ་རང་ཚོ་འདུག་རེས་མོས་བྱས་འདུག་གནང་ཤག་ཨ་ནི་འབྲས་སྤུངས་བློ་གསལ་གླིང་ལ་ཡིན་པ་ཡིན་ན་དགོན་པ་བཞི་ནས་མཉམ་ཞུགས་གནང་ཤག་ད་ལྟ་དེ་བློ་གསལ་གླིང་། ཨ་ནི་སྒོ་མང་། ར་སྟོད། ས་སྐྱ་བྱས། ཨ་ནི་ཚོགས་ས་དེ་ཁོ་རང་ཚོ་བཀའ་མོལ་གནང་བྱས་དེ་ལ་ཚོགས་གནང་ཤག་ད་དེ་ལོ་དྲུག་དེ་ད་ཚར་བ་དེ་ང་ཚོ་སྲུང་བརྩི་ཞུ་ཡས་དེ་འདུག་ཆགས་བསྡད་རེད་ལགས། ད་ལྟའི་ད་ལོ་དཔེར་ན་ད་བསླབ་པ་མཐར་སོན་བྱས་པའི་གི་ད་ཅིག་གྲྭ་བཙུན་མང་པོ་ཅིག་འདུག་བྱས་ཁ་སང་ཕྱག་འཁྱེར་དང་འདུག་བྱས་ཕུལ་གནང་སོང་ང་། དེ་ཚོའི་ནང་དེ་རིང་གི་ལོ་དྲུག་གི་ལས་རིམ་འདིའི་ནང་ལ་ཡ་ཅིག་བཙན་བྱོལ་ནང་གི་ད་ཆོས་ལུགས་རིས་སུ་མ་ཆད་པའི་དགོན་སྡེ་ག་ཚོད་ཅིག་གིས་མཉམ་ཞུགས་གནང་ཡོད་རེད། ད་ལྟ་དེ་ལ་ཡིན་པ་ཡིན་ན། ད་ལྟ་ཟབ་སྦྱོང་འདི་ཡིན་པ་ཡིན་ན་འདི་རེད། ཤུགས་ཆེ་འདི་ད་ལྟ་འདི་དགོན་པ་དགུ་ནས་ཡོད་རེད་བ། དེ་ནས་རེད་རེད་བ། ཡིན་ན་ཡང་ཐོག་མར་ང་ཚོ་ད་ལྟ་པའི་ལོཊ་པོ་རོ་གྷ་རམ་ཞུ་རེད་བ། འདི་སྐབས་ལ་ཡིན་ན་ཨ་ནི་ཆོས་བརྒྱུད་དགོན་པ་ཁག་ཆོས་བརྒྱུད་ཚང་མ་ནས་བྱས་མཉམ་དུ་ལ་ཨ་ནི་དགོན་པ་ཁག་21 22འདུག་བྱས་མཉམ་ཞུགས་གནང་ཤག་ད་ཧ་ད་དེ་ལ་བྱས་འདི་ང་ཚོ་འདི་རེད་ཞུ་ཡིན། ད་ལྟ་འདི་2013འདུག་བྱས་ནས་ནི་ད་ལྟ་ཁྲི་རིན་པོ་ཆེ་གི་ཁྲི་ཟུར་ཡོད་ར་འདུག་གནང་བྱས་ནས་ཨ་ནི་གན་རྒྱ་ཞུ་རེད། དེ་ནས་ཨེ་གྷི་རི་མེན་ཊི་ཅིག་གནང་འདུག་ཨ་ནི་དགེ་ལུགས་རྒྱུགས་སྤྲོད་ནང་ལོགས་ལ་ད་ལྟ་ཚན་རིག་དེ་བཏང་དགོས་འདུག་བྱས་ནས་ཨ་ནི་ཤུགས་ཆེ་དེ་ད་ལྟ་ས་སྐྱ་ད་ལྟ་དགོན་པ་དགུ་ཅིག་ཞུས་སོང་། འདི་ནང་ལ་ས་སྐྱ་འདི་ནང་མཉམ་དུ་ཡོད་ར། བཀྲ་ཤིས་ལྷུན་པོ་ཡོད་ར། འོ་འདི་འདྲས་ཅིག་རེད་ཞུ་ཡིན། ད་ལྟ་ད་ཅིག་རྙིང་མ་དང་བཀའ་བརྒྱུད་དང་དེ་འདྲའི་དགོན་སྡེ་མང་པོ་ཡོད་རེད་བ། ལགས། དེ་ཚོ་ནས་དེ་ལས་རིམ་ནང་མཉམ་ཞུགས་དང་ཚོ་ག་འདྲ་ཡོང་བསྡད་ཀྱི་འདུག་གྲངས་ཀ་ཆེན་པོ་ཅིག་ཞུ་བ་རེད་ཞུ་ན་ད་གཙོ་བོ་དེ་དགོན་པ་དགུ་དེ་འདུག་ཆགས་ཞུ་ཡོད་རེད། ཡིན་ནའི་ཅིག་དགོན་པ་ཁོ་རང་ནས་ཤུགས་ཆེན་པོ་མ་ཕེབས་ད་ཕེབས་མེད་པ་འདྲ་ཞིག་ཡིན་པ་ཡིན་ན་ཡང་། དཔེར་ན་ཆ་བཞག་ན་བསྟན་འཛིན་རྒྱ་མཚོ་སའེན་སི་ཀོ་ལེཇ་ཡོད་རེད་བ། དེ་ནང་ལོགས་ལ་ཨ་ནི་རྙིང་མ་ནས་རྣམ་གྲོལ་གླིང་ནས་འདུག་ཕེབས་པ་བྱུང་ཡོད་རེད། ཨ་ནི་ད་ལྟ་བོན་པོ་ནས་ཕེབས་པ་བྱུང་ཡོད་རེད། ས་སྐྱ་ནས་ཕེབས་པ་བྱུང་ཡོད་རེད། འདུག་བྱས་ནས་ཆོས་ལུགས་ཚང་མ་ནས་འདུག་བྱས་ནས་མཉམ་ཞུགས་གནང་། ཨ་ནི་ཁོ་རང་ཚོ་རྒྱ་གར་ལ་འདུག་སློབ་སྦྱོང་ཕ་གི་དེ་གྲུབ་བྱས་ཚུར་ཕེབས་དུས་སྐབས་ལ་ཨ་ནི་ཟབ་སྦྱོང་ཚོགས་ཡོད་སྐབས་ལ་རོགས་པ་གནང་ཡ་དེ་འདྲ་གནང་གི་ཡོད་རེད། ད་ང་ཚོའི་གི་རེ་བ་ལ་ག་ཚོད་མང་མང་ཅིག་མཉམ་ཞུགས་གནང་ཐུབ་ན་འདུག་རེ་བ་ཞུ་བར་དེ་ཡིན་ནའི་ད་སྒྲིག་འཛུགས་དང་གཅིག་བྱས་ནས་འགྲོ་དགོས་དུས་ཁོ་གྲ་སྒྲིག་ཡོད་མེད་དང་མང་པོ་ཅིག་ལ་རག་ལས་འདུག་ཨ། བྱས་ཙང་ད་ད་ལྟ་དེ་དཔེར་ན་འབྲས་སྤུངས་བློ་གསལ་གླིང་གི་ད་ལྟ་དེ་ལ་ཡོད་བསྡད་པའི་གི་ཚན་རིག་ད་སྡེ་ཚན་ཞིག་འདུག་བ། ལགས། འདིའི་ནང་ལ་ཡ་ད་དཔེར་ན་ཅིག་ལས་འཆར་དེ་ཚོ་མང་དེ་ཚོ་ནང་ལ་ཡ་ཅིག་གི་དགོན་སྡེ་དེ་ཚོ་རང་ནས་གྲྭ་བཙུན་ཚོ་མཉམ་ཞུགས་གནང་གི་ཡོད་རེད་པས། ཡང་ཁོ་ཅིག་གི་དེ་མ་ཡིན་པ་དེ་ལས་དགོན་སྡེ་རྒྱ་ཆེ་བའི་འདི་ནང་མཉམ་ཞུགས་གནང་གི་ཡོད་རེད། ཨོ་ག་འདི་གསུང་དགོས་ན་དབྱར་ཁ་ཟབ་སྦྱོང་། ད་དབྱར་ཁ་ད་སྤྱི་བཏང་ལས་རིམ་ཁོ་རའི་ནང་ལ། ད་ལྟ་ཨེ་མོ་རི་ཊི་བེཊ་གི་Emory Tibet Science Initiative གི་དབྱར་ཁ་ཟབ་སྦྱོང་འདི་ཡིན་པ་ཡིན་ན་མཉམ་ཞུགས་གནང་དུས་སྐབས་ལ་དགོན་པ་བཞི་མཉམ་ཞུགས་གནང་དགོས། ད་ལྟ་འབྲས་སྤུངས་བློ་གསལ་གླིང་ལ་ཚོགས་ཡས་ཅིག་ཡོད་རེད་བ། ཨ་ནི་ད་འདི་གཅིག་པུ་གཅིག་རྐྱང་ད་ལྟ་དེ་དགའ་ལྡན་ལ་ད་ག་རང་རེད། དགོན་པ་གཉིས་ནས་རེད། ཨ་ནི་དེ་སེ་ར་ལ་དགོན་པ་གསུམ་བྱས་འདུག་བྱས་འདི་རེད། དུས་ཚོད་ནས། ཚེ་འགྲོ་ལ་ད་ལྟ་རྣམ་པ་ཚོས་ཁ་སང་ཕ་གིའི་དེ་ད་ལས་ཅིག་མཛད་སྒོ་དེའི་ཐོག་ལ་ཡང་ལས་འཆར་ངོ་སྤྲོད་གནང་ཡོད་ན་ལས་འཆར་མང་པོ་ཞེ་པོ་ཅིག་ངོ་སྤྲོད་གནང་སོང་ང་། ལགས། ད་རྣམ་པ་ད་ལྟ་བར་དུ་ཕ་གིའི་ཨེ་མོ་རི་བོད་ཀྱི་ཚན་རིག་གི་ལས་འཆར་དེའི་ནང་ལ་ཡང་ལས་རིམ་གལ་ཆེ་ག་རེ་ག་རེ་ཅིག་ཡོད་མེད་ན། ད་ཨེ་མོ་རི་དང་བོད་ཀྱི་ཚན་རིག་གི་ད་ལྟ་ལས་འཆར་ཞུ་ཡས་ཅིག་ཡོད་རེད། འདི་ནང་ལ་ད་རིམ་པ་མང་པོ་ཅིག་ཡོད་རེད་བ། སྡེ་ཚན་མ་སོང་ན། གཅིག་དེ་ནི་ད་ལྟ་སྒྲིག་འཛུགས་ལྡན་པའི་གི་ད་ལྟ་ཅིག་བསླབ་གཞི་བཟོས་གནང་ཡས་དེ་རེད་བ། དེ་ཞུ་ཡས་དེ་ད་དེ་རེད། སྤྱི་བཏང་ཚན་རིག་ཁྲིད་ཡས་དེ་འདྲ་ད་ཡོང་གི་ཡོད་རེད་བ། ང་ཚོ་དེ་འདྲའི་རིམ་པ་དེ་འདྲ་མང་པོ་བྱུང་བསྡད་ཡོད་རེད་བ། ལོ་རྒྱུས་ནང་ལོགས་ལ། ཡིན་ན་ཡང་དགོན་པ་ནང་ལོགས་ལ་སྒྲིག་འཛུགས་བྱས་བྱས་ནས་རེད་བ། དཔེར་ན་ཆ་བཞག་ན་ཀློག་དེབ་ཟེར་ན་འཛིན་གྲྭ་ལོ་དང་པོ་ནས་བྱས་ནས་འཛིན་གྲྭ་དྲུག་པ་བར་དུ་ཀློག་དེབ་ཆ་ཚང་ཡོད། ལོ་གཅིག་ནང་ང་ཚོ་འདི་ལ་ནམ་རྒྱུན་སློབ་གྲྭ་ལ་ཕེབས་དུས་སྐབས་སུ་ལོ་དང་པོ་འཛིན་གྲྭ་དང་པོ་འགྲོ་ལ་འདི་ཀློག་དེབ་འདི་ཚར་གྱི་ཡིན་ལབ་ཅིག་ཡོད་རེད་བ། དེ་འདྲ་ནང་བཞིན་ཨ་ནི་ལོ་རིམ་དང་པོ་ལ་ཁྲིད་ཡས་འདི་ཡིན། ལོ་རིམ་གཉིས་པ་ལ་ཁྲིད་ཡས་འདི་ཡིན་ལབ་ནས་ལོ་དྲུག་བར་དུ་འདུག་བཟོས་བཞག་རེད་ལབ། འོ་འདི་གཅིག་བྱས་རེད་བ། འདི་ཆ་ཚང་བ་འདི་གྲུབ་ཡོད་རེད། དེ་ནས་ཀ་རི་ཀུ་ལམ་ཞུས་རེད་བ། དེ་ནས་ང་ཚོ་ཀློག་དེབ་ལ་ཆ་བཞག་པ་འདྲ་ཞིག་ན་ཁྱོན་བསྡོམས་ནས་ཀློག་དེབ་20་འདུག་བྱས། ཨ་ནི་ཁ་སྣོན་སྣོན་པའི་ཐོས་པ་གཉིས་ཡོད་རེད་བ། ཨ་ནི་འདི་སྒང་ལ་ཚིག་མཛོད་གཅིག་བཟོས་ཡོད་རེད་བ། འདི་ད་རིམ་པ་གཅིག་ཆགས་ཡོད་རེད་བ། དེ་ནས་ད་ལྟ་རིམ་པ་གཉིས་པ་དེ་ལ་ད་ཀློག་དེབ་དེ་འདྲ་བཟོས་ཡོད་རེད་དེ། ཡིན་ན་ཡང་ང་ཚོས་ཀྱི་ གཙུག་ཏུ་ནམ་རྒྱུན་ནས་དགོན་པ་ལ་ཚན་རིག་ཁྲིད་ཡས་འདི་ལོ་མཐུད་མ་ཡོད་རེད་བ། ད་ཡིན་ནའི་དབྱར་ཁ་སྐབས་སུ་ལ་དོགས་འདྲི་བྱེད་ཡས་ཆེད་དུ་ར། Summer Intensive ཞུས་བྱས་ནས་དོགས་འདྲི་བྱེད་ཡས་ཆེད་དུ་ཨ་ནི་Summer Intensive གི་བདུན་ཕྲག་དྲུག་ལྷག་གི་འདི་འདྲའི་ཚོགས་ཀྱི་ཡོད་རེད། ད་འདི་ཡང་གཅིག་ཆགས་ཀྱི་ཡོད་རེད། རིམ་པ་གཅིག་ར། ཨ་ནི་འདི་མིན་པའི་ད་ང་རང་ཚོའི་གི་སྐད་ཡིག་ནང་ལོགས་ཐ་སྙད་མང་པོ་ཞེ་པོ་ཅིག་གསར་པ་ཆགས་བསྡད་ཡོད་ར། ཕྱིས་སུ་ནམ་རྒྱུན་ཁ་སྐད་ལ་འདི་འདྲའི་རྒྱབ་ཀྱི་ཡོད་མ་རེད་ར། འདི་སྒང་ལ་འདི་ཡི་གེ་ལས་ཉུང་ཉུང་ཚན་རིག་གི་ཐ་སྙད་འདི་ཚོ་ཉུང་ཉུང་ཞེ་པོ་ར། ད་འདི་ཚོ་ཚང་མ་ལ་གསར་པ་བཟོ་དགོས་ཀྱི་ཡོད་དུས་ཨ་ནི་ཕ་གིར་ལ་ཚོགས་འདུ་བསྒྱུར་བའི་སྐབས་ལ་ཚིག་འདི་ཚོ་ཚང་མ་ལ་ཚུར་ཐ་སྙད་འདི་ཚོ་ལོགས་ཀ་བཏོན་ན་ཨ་ནི་ཕ་གིར་ལ་བཀའ་སློབ་ཞུ་དགོས་ས་གི་མཐོ་རིམ་སློབ་གྲྭ་གི་དགེ་རྒན་ཆེན་མོ་ཁོ་རང་ཚོ་ནས་བཀའ་སློབ་ཞུས། ཁོ་རང་ཚོའི་ག་དུས་ཅིག་ལྕོགས་ཡོད་ན་ཕེབས་རོགས་ཅེས་ཞུས། ད་ག་ནང་བཞིན་ང་རང་ཚོའི་བོད་པའི་གི་ཅིག་མཁས་དབང་སྨན་སྒང་ལ་མཁས་པ་ཡིན་ནའི་རེད། སྐད་ཡིག་སྒང་ལ་མཁས་པ་ཡིན་ནའི་རེད་རོ། ཨ་ནི་ཁོ་རང་ཚོ་ག་ཚོད་བྱུང་། དཔེར་ན་བོད་ནས་ཕེབས་པ་དེ་འདྲ་བྱུང་ཡོད་རེད། ས་གནས་ཨོ་སི་ཀྲེ་ལི་ཡ་ནས་དེ་འདྲ་ཞུས་རེད། ཧྥ་རན་སི་ནས་དེ་འདྲ་ག་ཚོད་ཕེབས་ཐུབ་པ་ཡིན་ན་འདུག་ཟིན་མཉམ་དུ་དེ་འདྲ་ཞུས་བྱས་ནས་དབྱར་ཁ་ལ་ད་ལྟ་ང་ཚོ་སྤྱི་ཟླ་3་པ་ནང་ལ་བོད་ཀྱི་བདུན་ཕྲག་ལ་ཅིག་ཚོགས་ཀྱི་ཡོད་རེད། འདི་སྐབས་ལ་ད་ལྟ་International Translation Conference ལ་ཐེངས་མ་10་དེ་ཚོགས་རེད་ལའོ། ད་11་དེ་ད་ལྟ་དེ་ཚོགས་ཡ་འདི་རིམ་པ་གཅིག་ད་རིམ་པ་གསུམ་ཆགས་སོང་། དེ་ནས་རིམ་པ་བཞི་པ་དེ་ལ་ད་ལྟ་དེའི་ཚན་རིག་གི་སློབ་སྦྱོང་འདུག་ཁྲིད་ཡས་དེ་ད་གཅིག་བྱས། ཨ་ནི་བསྟན་འཛིན་རྒྱ་མཚོ་སའེན་སི་སྐོར་ལ་རྒྱལ་བ་རིན་པོ་ཆེ་གི་མཚན་འདི་བྱས་འདི་ར། ད་ལྟ་དེ་ཨེ་མོ་རི་ལ་སློབ་ཕྲུག་དྲུག་དྲུག་འདུག་བྱས་ནས་ལོ་གཉིས་སློབ་སྦྱོང་སྦྱང་ག་ཕེབས་ཀྱི་ཡོད་རེད། ད་འདི་རིམ་པ་བཞི་པ་དེ་ཆགས་བསྡད་ཡོད་རེད། ང་ཚོའི་རེ་བ་ལ་ད་ཁོང་ཚོ་ཚང་མ་འདུག་ཕར་ཕེབས་ཐུབ་ཡས་དེ་ཡོང་མ་སྲིད་ཅིག་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ར། ཡིན་ནའི་དགོན་པ་ནང་ལོགས་ནས་ཅིག་དགོན་པའི་གི་ཐུགས་རེ་སྐྱོན་ས། ད་ག་ནང་བཞིན་སློབ་སྦྱོང་ཡག་པོ་ཡོད། ནང་ཆོས་སྒང་ལ་ཡག་པོ་མཁྱེན་གྱི་ཡོད། དེ་འདྲའི་ཕར་དེ་འདྲའི་ཞུས། ད་ནང་ང་ཚོ་བོད་ཀྱི་དཔེ་མཛོད་ཁང་རྒྱུན་དུ་གནང་གི་ཡོད། ང་ཚོ་ཟུང་འབྲེལ་རེད་བ། འདུག་ལས་ཀ་བྱས་འདུག་ཚང་མ་ལས་བྱ། ཨ་ནི་ཁོ་རང་ཚོ་ཕར་ཕེབས་བྱས་ནས་ལོ་གཉིས་ཨ་ནི་ག་ཚོད་ཀྱི་འཛིན་གྲྭ་དེ་འདྲའི་ད་ལྟ་ཕ་གིའི་ཚན་རིག་གི་སློབ་སྦྱོང་བྱེད་དགོས་འདུག་ཚོ་ཚང་མ་བྱས་ན་ད་ག་ནང་བཞིན་ལེབ་ཞུས་ར། ལེབ་དེ་འདྲའི་ནང་ལོགས་ལ་གོ་སྐབས་དེ་འདྲའི་ཞུས་ན་ར། ཨ་ནི་ང་ཚོའི་དམིགས་ཡུལ་འདི་ཨ་ནི་ཚུར་ཕེབས་བྱས་ནས་ད་དགོན་པ་ལ་འགན་ཅིག་བཞེས་བྱས་ཁ་ཅིག་རྟག་པར་ཕྱི་ལོགས་ནས་སླེབས་ཏེ་འདི་དཀའ་ལས་ཁག་པོ་ར། ང་ཚོ་སོ་སོ་སོ་ཞབས་སྒང་ལ་ཡར་བཞེངས་བྱས་ནས་ར། དགོན་པ་རང་ནང་ལོགས་ནས་སྐུ་མདུན་གྱི་དགོངས་པ་ཡོད་པ་ནང་བཞིན་དཔེར་ན་ཆ་བཞག་ན་དགོན་པའི་སྐུ་ཞབས་ཀྱི་སའེན་ཊིསི་ཞུ་ཡས་ཅིག་ཡོད་ར། ད་འདི་འདྲའི་ཅིག་སྒང་ལ་རེ་བ་བྱས་བྱས་ནས་ང་ཚོས་ཀྱི་ར། ཨ་ནི་ཁོང་ཚོ་ལ་འདི་ཚོ་གོ་སྐབས་འདི་ཚོ་ཚང་མ་ཕུལ། ཚུར་ཕེབས་ནས་ད་ལྟ་བར་དུ་ཕེབས་སྐྱོར་24་བྱུང་ཡོད་ར། རུ་ཁག་བཞི་ཕེབས་རེད། ལྔ་པ་ད་ལྟ་ཕ་གིར་ལ་སློབ་སྦྱོང་གནང་བཞིན་པ་རེད། རུ་ཁག་བཞི་ཕེབས་པ་ནང་ལོགས་ནས་ཁ་སང་ཕ་གིར་ཞུས་པ་ནང་བཞིན་22་འདི་ཨ་ནི་སྐུ་ཞབས་བྱས། གཉིས་འདི་བཙུན་མ་ཆགས་བསྡད་ཡོད་རེད། ཁོང་ཚོ་མང་པོ་ཅིག་ཚུར་ཕེབས་ནས་རེ་བ་བྱས་པ་ནང་བཞིན་དཔེར་ན་ཆ་བཞག་ན་ཟབ་སྦྱོང་སྐབས་ལ་སྐད་སྒྱུར་གནང་ཡ་ནས་ཁོ་རང་ཚོ་གནང་སྐོར་རེ་20 21་ཁ་རང་ཅིག་འདི་འདྲ་ཡིན་ར། ཨ་ནི་དེ་ནས་སློབ་ཁྲིད་གནང་ཡ་teaching assistant ཞུ་ར། དེ་ཁོ་རང་ཚོ་བརྒྱ་ཆ་20་རེད། ཅིག་22་འདི་གཉིས་ཨེ་འདྲ་བྱས་བྱས་ནས་ཁོ་རང་ཚོ་གནང་གི་ཡོད་རེད། ད་ག་ནང་བཞིན་ག་ལེ་ག་ལེ་འདུག་ཚན་རིག་གི་འདུག་སློབ་ཁྲིད་བྱས་དེ་ར། སྒྲིག་འཛུགས་ལྡན་པ་འདི་འདྲའི་སློབ་ཁྲིད་བྱས་དེ་ཆགས་དུས་ཨ་ནི་དགོན་པ་ད་ལྟ་དགུ་མཉམ་ཞུགས་གནང་མཁན་འདི་ཚང་མ་ནང་ལ་སའེན་སི་སེན་ཊར་བཙུགས་འདུག་སའེན་སི་སེན་ཊར་གྱི་འགན་འཛིན་འདི་ཚོ་ཨ་ནི་ད་བསྟན་འཛིན་རྒྱ་མཚོ་སའེན་སི་སྐོ་ལར་ཁོ་རང་ཚོ་གནང་ དགོས་རེད། ད་ལྟ་དཔེར་ན་ཅིག་གི་དགོན་པ་ཁག་ནང་ལ་ད་ཚན་རིག་གི་སྡེ་ཚན་དང་ཚན་རིག་གི་སློབ་ཁྲིད་བྱེད་ཡས་ཀྱི་ལས་བྱ་མང་པོ་ཞིག་ཅིག་འགོ་བཙུགས་ཚར་འདུག་བ། དེ་ཚོའི་ནང་ལ་ཡང་འགན་འཁྱེར་མཁན་མང་ཆེ་དེ་ཕ་ནས་ཨེ་མོ་རི་བོད་ཀྱི་ཚན་རིག་ལས་བྱ་འདི་ནང་ནས་ཐོན་བསྡད་པའི་གི་གྲྭ་བཙུན་ཚོ་ཡིན་པ་རེད་བ། མང་ཆེ་ཁོ་རང་ཚོ་རེད། ལགས་འོང་ལགས་འོང་། འདི་གྲུབ་འབྲས་ཆེན་པོ་གཅིག་ལ་ངོས་འཛིན་ཞུ་གི་ཡོད། ང་ཚོས་ད་ལྟ་ཕར་ཕེབས་ནས་སློབ་སྦྱོང་གནང་ཨ་ནི་ཚུར་ལོག་ཕེབས་ནས་ཁོང་ཚོ་འདི་འདྲའི་ཕྱག་ལས་གནང་ཡ་བྱེད་རོགས། ལགས་འོང་། དེ་ནས་ད་ལྟ་གོང་དུ་ཚེ་རིང་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་དཔེར་ན་ཀློག་དེབ་དེ་ཚོ་མང་པོ་ཞེ་པོ་ཅིག་གོ་སྒྲིག་གནང་འདུག་བ། བྱས་ཙང་ཀློག་དེབ་མང་པོ་གོ་སྒྲིག་གནང་ཞིང་ཀློག་དེབ་དེ་ཚོ་མང་ཆེ་དེ་དབྱིན་ཇི་དང་བོད་གཉིས་ཀ་ཤན་སྦྱར་བྱས་ནས་བཟོས་གནང་འདུག་བ། འདི་རྣམ་པ་ཚོས་དབྱིན་ཇི་བོད་གཉིས་ཀ་ཤན་སྦྱར་བྱས་ནས་བཟོས་གནང་ཡ་དེ་ལ་ཡ་དམིགས་བསལ་གྱི་རྒྱུ་མཚན་དང་དགོས་པ་ར་ཅིག་ག་རེ་གཟིགས་གནང་ཡོད་ན། སྤྱིར་བཏང་འདི་ད་ལྟ་འདི་ལན་མ་ཞུས་གོང་ལ་ད་ང་ཚོ་ད་ལྟ་ཀློག་དེབ་བཟོས་ཡོད་དེ་ཀློག་དེབ་འདི་མ་འདྲ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། སྔོན་ནས་ཕ་གི་ལ་ཅིག་ཚོད་ལྟ་བྱས་ཕྱིན་ལོ་ལྔ་དུ་ཚོགས་གནང་རེད་བ། དེ་དུས་ཀློག་དེབ་བཟོས་ཡོད་དེ་ཚང་མ་ལ་དམིགས་ཡུལ་འདི་སྤྱིར་བཏང་དབང་རྩ་ཚན་རིག་ཡིན་ནའི་དངོས་ཁམས་ཡིན་ནའི་ཀློག་དེབ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ལྟ་སློབ་གྲྭ་ཁག་ལ་བསླབ་གནང་གི་ཡོད་རེད། ཡིན་ན་ཡང་ང་ཚོའི་གི་ཀློག་དེབ་བཟོས་ཡོད་དེ་དགོན་སྡེ་རང་གི་སྐུ་ཞབས་དང་བཙུན་མ་ཆེད་དུ་རེད་བ། ཁོང་ཚོའི་གི་རྨང་གཞི་འདྲ་བོ་མ་བཟོས་ན་ཁོང་ཚོའི་གནས་ཚད་མཐོ་བོ་ཅིག་སྒང་ལ་ཆགས་བསྡད་ཡོད་རེད་བ། ཁོང་ཚོ་ལོ་མང་པོ་དེ་འདྲའི་ཕྱག་དཔེ་གཟིགས་མྱོང་རྒྱུ་དེ་འདྲ་རེད། སློབ་ཕྲུག་དཀྱུས་མ་དང་འདྲ་གི་མ་རེད་བ། ཁྲིད་དུས་ང་ཚོ་འཛིན་གྲྭ་10་པ་11་ཀློག་དེབ་ཁོང་ཚོ་རིག་པ་འགྲོ་སྟངས་དེ་ཚོ་ཞེ་པོ་ཚད་མཐོ་བོ་རེད་བ། དེ་འདྲ་ཡིན་དུས་ཁོ་རང་ཚོ་ལ་དཔག་པའི་སློབ་དེབ་བཟོས་བྱས་རེད་བ། ཨ་ནི་ཅིག་ག་ལ་འོན་དེ་འདྲ་ཅིག་རེད་ཞུ་ཡིན། ཀློག་དེབ་དེ་ཚོ་དགོན་པའི་སྐུ་ཞབས་རང་ཆེད་དུ་སྐུ་ཞབས་དང་བཙུན་མ་ཆེད་དུ་རང་བཟོས་རྒྱུ་བྱས། ཨ་ནི་དེ་ནས་ད་ལྟ་དེ་ད་ང་ཚོ་ད་ལྟ་དེ་ཚན་རིག་ཁ་ཅིག་དེ་ཅི་ད་བསམ་གཅིག་བཏང་ན་ནི་ཅིག་ལོ་ཁ་ཤས་འགྲོ། བསམ་གཅིག་བཏང་ན་ཞེ་དྲག་འགྲོ་ཡོད་མ་རེད་བ། ཐ་སྙད་དང་གང་ཅིའི་ཐོག་ནས་ང་ཚོ་སྦྱོང་བརྡར་དང་ཅིག་མང་པོ་ཅིག་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་ག་ནང་བཞིན་དགོན་པ་ནང་ལ་ཡིན་ནའི་སྐུ་ཞབས་དང་བཙུན་མ་ཚོ་ནང་ལོགས་ལ་ཨིན་ཇི་མཁྱེན་པ་ཡོད་རེད། མ་མཁྱེན་པ་ཡང་ཡོད་རེད་བ། ད་དེ་འདྲ་ཡིན་དུས་སྐབས་ལ་གཉིས་ཆར་ལ་གཟིགས་ཡས་ཡོད་ན་དེ་སྦྱོང་བརྡར་ཡག་པོ་ཅིག་ཐེབས་འགྲོ་གི་རེད་བ། དེ་ཨིན་ཇི་ནང་ལ་ག་རེ་ཞུས་ཀྱི་ཚིག་དེ་གི་བེད་སྤྱོད་ག་རེ་བཏང་གི་ཡོད་མེད། བོད་པའི་བོད་སྐད་ནང་ལོགས་ལ་ག་འདྲ་ཅིག་གོ་དགོས་ཀྱི་ཡོད་མེད་རེད་བ། ད་རིམ་པས་རིམ་པས་བྱས་ནས་དེ་འདྲའི་སྐད་ཡིག་གཉིས་སྒང་ལ་ཡོང་ཡས་དེ་ཚོ་ཏོག་ཙམ་ཉུང་ང་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ད་གང་ཅི་ཁོང་ཚོ་ཡ་ད་ལྟ་འདི་ཅིག་ལ་རྒྱུན་འཁྱོངས་རིམ་པ་སྒང་ལ་འདི་ད་སློབ་ཕྲུག་ཉུང་ཉུང་ཅིག་བདམས་ནས་འདུག་ཟེར་ནས་འགྲོ་གི་ར། ཉུང་ཉུང་བདམས་རྒྱུ་དེ་ཨིན་ཇི་མཁྱེན་མཁན་དང་འདི་ཆགས་འགྲོ་གི་ར། ལབ་པ་ད་ནི་ད་ལྟ་གི་རིང་ག་ལ་ད་ཅིག་གི་དགོས་ཡས་ཅིག་དགོན་པའི་ནང་ལོགས་ལ། དེ་ནས་རྣམ་པ་ཚོ་ད་ལྟ་ཅིག་ལས་འཆར་གཅིག་འདི་ད་བརྡ་ཆད་གསར་པ་དེ་འདྲས་ད་བོད་སྐད་ནང་ལ་ཡང་བསྒྱུར་ཡས་ཀྱི་ལས་འཆར་གཅིག་ཡང་ལས་འཆར་འདི་གལ་ཆེ་ཅིག་རེད་འདུག་བ། ད་ལྟ་འདི་ཡང་དེ་འདྲའི་གི་ཡང་ཐ་སྙད་ཟེར་བ་ད་བརྡ་ཆད་ཀྱི་ཐོག་ལ་ཡང་ཕྱག་ལས་གཅིག་འདི་བོད་གཞུང་ད་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དེ་འདྲའི་མང་པོ་ཞིག་བཟོས་ནས་བར་ལམ་ཅིག་ལ་ཕལ་ཆེར་ད་ཚིག་མང་པོ་ཞེ་པོ་ཅིག་གསར་པ་ཅིག་གཏན་འབེབས་བྱས་བཞག་པ་བྱུང་འདུག་བ། བྱས་ཙང་ད་ཁོ་འདི་གཉིས་གཉིས་མཉམ་དུ་བསྡུར་ནས་གནང་གི་ཡོད་ན་ཡང་འདི་གཉིས་གཉིས་མ་འདྲ་ཡིན་ན་ག་འདྲ་རེད། སྤྱིར་བཏང་ང་ཚོའི་ལོ་ཙཱ་བ་ཁོ་རང་ཚོ་གིས་ཏན་ཏན་འདི་ཚོ་སྒང་ལ་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་ར། ང་ཚོ་ཐ་སྙད་ག་རེ་ཡོད་ཅིག་ཡོད་ར། ཨ་ནི་གཟིགས་བྱས་ནས་ཨ་ནི་ཅིག་འདི་སྒང་ལ་ཅིག་ཏག་ཏག་བསྡད་མ་འདུག་ཁོ་རང་ཚོ་ག་རེ་དགོངས་པ་ཡོད་ནས་དེ་འདྲས་ཅིག་འདི་གནང་གི་མེད་འགྲོ་དྲན་གྱི་འདུག་འདི་མིན་པ་ཅིག་འདི་ཞུ་མཁན་ཁྲོད་སུ་ང་ཚོ་ལོ་ཙཱ་བ་ཁོ་རང་ཚོ་ཡིན་ན་ཅིག་ད་ལོ་ཙཱ་བ་སོ་སོ་སོ་ལ་འདི་གནང་སྟངས་འདི་མ་འདྲ་མ་འདྲ་ཡོང་གི་རེད་བ། ཁོ་རང་ཚོ་ཡིན་ན་འདི་བསྒྱུར་བའི་སྐབས་ལ་དོ་སྣང་ཤུགས་ཆེན་པོ་འདི་ག་རེ་གནང་ན་ཚིག་གི་འབྱུང་ཁུངས་ག་འདྲས་ཡིན་མེད་རེད་བ། འདི་རྒྱལ་ཁབ་གཞན་དག་གི་སྐད་ཡིག་ནང་བསྒྱུར་དུས་སྐབས་སུ་བསྒྱུར་ཡས་དེ་ལ་དཀའ་ངལ་ག་འདྲས་ཅིག་འཕྲད་ཤག་འདི་ཡིན་གཅིག་མིན་གཅིག་བསྒྱུར་དགོས་ཀྱི་འདུག་དགོས་ཀྱི་མི་འདུག་རིམ་པ་འདྲ་བོ་ཅིག་མང་པོ་ཅིག་ལ་འདུག་ཟིན་ནས་གནང་གི་ཡོད་ས་རེད། ད་ལོ་ཙཱ་བ་ཁོ་རང་ཚོ་འདུག་ཟིན་ནས་ནམ་རྒྱུན་སོ་སོ་སོ་བསྒྱུར། རྗེས་ལ་ཁོ་རང་ཚོ་ཚང་མ་རུག་རུག་བྱས་བྱས་ནས་རེད་བ། ཚིག་གཏན་འབེབས་བྱེད་དུས་ད་འདི་བསྡད་མ་བསྡད་ཞུ་ཡས་ཅིག་ཡོད་རེད་བ། ཁོ་རང་ཚོ་གི་ཅིག་ཚིག་འདི་འདྲས་ཅིག་ལོགས་ཀ་བཏོན་ན་ཨ་ནི་ད་ལྟ་བོད་ཀྱི་བདུན་ཕྲག་སྐབས་ལ་ད་ལྟ་བསྒྱུར་གྱི་ཚོགས་འདུ་ཚོགས་དུས་ཨ་ནི་སྐུ་མགྲོན་གཞན་དག་ཚོ་ཕེབས་ཡོད་རེད། འདུག་ཟིན་ནས་གོ་བསྡུར་གནང་གི་ཡོད་ས་རེད། ད་ཡིན་ནའི་དཔེར་ན་ཤེས་རིག་ལས་ཁུངས་ནས་གཏན་འབེབས་བྱས་བྱས་པའི་ཐ་སྙད་དེ་འདྲའི་དཔེར་ན་ད་ཨིན་ཇི་ནས་བོད་ཡིག་ལ་སུ་ཐ་སྙད་གསར་པ་ད་གསར་པ་ཟེར་དགོས་རེད། བོད་སྐད་ནང་ལ་ཡ་དེ་འདྲའི་ཅིག་ཐོན་ཡོང་གི་ཡོད་རེད། ཡང་རྣམ་པ་ཚོས་ཀྱི་དཔེར་ན་བརྡ་ཆད་ཀྱི་ལས་རིམ་འདིའི་ནང་ཡོད་པའི་གི་ཨིན་ཇིའི་གི་ཐ་སྙད་གཅིག་ལ་ཡ་དཔེར་ན་བོད་སྐད་ནང་ཐ་སྙད་མ་འདྲ་གཉིས་དེ་འདྲའི་ཐོན་པ་ཡིན་ན་མ་འོངས་པར་འདི་དཀའ་ངལ་འཕྲད་སྲིད་ཀྱི་རེད་བ། དེ་འདྲའི་ཐོག་ལ་ཡ་ཅིག་ཕན་ཚུན་གོ་བསྡུར་གནང་དགོས་དེ་གནད་འགག་རེད་ཟེར་གྱི་ཡོད་ན། རེད་བ། ད་རེད། འདི་ཚོ་དེ་དཔེ་གལ་ཆེན་པོ་རེད་བ། ཐ་སྙད་ཅིག་བྱུང་ན་ནི་གཅིག་སྒང་བསྡད་ཐུབ་ན་རེད་བ། སྤྱིར་བཏང་ང་ཚོས་ཀྱི་ད་ལྟ་འདི་ལོ་ཙཱ་བ་རྣམས་ཁོ་རང་ཚོ་གི་ཏན་ཏན་འདི་ཚོ་ག་རེ་ཡོད་བ་དེ་ཏན་ཏན་གཟིགས་ཀྱི་ཡོད་རེད་རེད་བ། ཡིན་ནའི་ད་མཉམ་ཞུགས་མཉམ་དུ་འདུག་བྱས་ནས་ཞུགས་བྱས་ནས་དེ་བྱུང་ཐུབ་ན་ནི་ཡག་པོ་ཅིག་རེད་བ། ནི་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ད་ལྟ་ཁོ་རང་ཚོ་ཤེས་རིག་ནི་འདི་ཕེབས་ཐུབ་མ་སོང་མ་གཏོགས་གཞན་དག་འདུག་ཕེབས་རོགས་བྱེད་ནི་ལ་འདུག་ཟེར་ཞུ་ཡས་ཞུས་ཡོད་རེད་ལགས། ད་མ་འོངས་པ་ལ་འདི་འདྲའི་དགོངས་ཚུལ་མང་པོ་ཡོང་དུས་ཏན་ཏན་ཨེ་འདྲ་ཅིག་ཕར་ཚུར་བཀའ་མོལ་གནང་ཡ་ཅིག་ཡོང་གི་རེད་བསམ་གི་འདུག་ཚིག་གཅིག་པ་དེ་འདྲ་ཅིག་ལ་དོན་དག་མང་པོ་དེ་འདྲ་མ་ཡོང་ཡ་དེ་འདྲ་རེད་བ། ལགས་རེད། དེ་ནས་ཚེ་སྒྲོལ་ད་དཔེར་ན་ད་རིང་ལོ་དྲུག་གི་སློབ་གཉེར་བྱས་ནས་ཐོན་པའི་སློབ་ཕྲུག་དེ་གྱད་དེ་ད་བསླབ་པ་མཐར་སོན་བྱས་ནས་ཕྱག་འཁྱེར་གནང་བ་རེད། ཁོ་རང་ཚོ་ཡིན་ནའི་ཏན་ཏན་སྤོབས་པ་ཆེན་པོ་དང་དགའ་ཚོར་ཆེན་པོ་བྱུང་ཡོད་ཀྱི་རེད། རྣམ་པ་ཚོ་ཡིན་ནའི་ཕྱག་ལས་གནང་མཁན་ཚོ་ནི་ཁ་སང་ད་ཞེ་པོ་ཅིག་གི་དེ་གྲུབ་འབྲས་ཆེན་པོ་ཡིན་ཟེར་ནས་ཁ་སང་གསུངས་སོང་། ད་ཁོང་ཚོ་དེ་ལག་འཁྱེར་ཐོན་ཚར་བའི་རྗེས་ལ་མ་འོངས་པ་ལ་ཡ་ད་ཁོང་ཚོ་མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་ཁོ་རང་ཚོ་འཆར་གཞི་ཡོད་རེད་པས། རྣམ་པ་ཚོ་ཁོང་ཚོ་སློབ་སྦྱོང་སྤྲད་ཀྱི་འཆར་གཞི་ཡོད་རེད་པས། ཡང་འདིའི་རྗེས་ལ་ཡ་ཡང་དེ་མ་ཡིན་པ་ཡང་དཔེར་ན་ཚན་རིག་གི་ལས་འཆར་གཞན་དག་ནང་ལ་ཡ་གཅིག་གི་མ་འོངས་པའི་གི་ལས་དོན་བྱེད་ཡ་ལ་ཡ་འགན་འཁུར་ཡ་ལ་སོགས་དེ་འདྲའི་རྣམ་པ་ཚོ་ཡང་དགོངས་པ་བཞེས་གནང་གི་ཡོད་ན། ལགས་འོང་། ད་ད་ལོ་ད་ལྟ་དེ་ཡག་ང་ཚོ་འདི་མཛད་སྒོ་འདི་ག་ཞུ་ཡོད་ན་ཤི་སློབ་གྲྭ་ཐོན་འགྲོ་མཁན་རེད་བ། འདི་233ཐོན་ཡོད་རེད། ད་ང་ཚོའི་གི་རེ་བ་ལ་ཁོང་ཚོ་མུ་མཐུད་ནས་ད་འདུག་ཟེར་ནས་ཚན་རིག་སྒང་ལ་དོ་སྣང་གནང་ཡས་ད་རེད་བ། འདུག་ཟེར་ནས་ང་ཚོ་རེ་བ་འདི་ཞུ་གི་ཡོད་རེད། ཡིན་ནའི་ད་ལས་འཆར་གྱི་བྱེད་ཐུབ་ཡས་ཅིག་དང་ཅིག་ཡོང་གི་རེད། འཆར་གཞི་འདྲ་བོ་ཞུས་པ་འདྲ་ཞིག་ན་ད་རིམ་པ་གསུམ་པ་འདི་ལ་རྒྱུན་འཁྱོངས་ཀྱི་རིམ་པ་ལ་འདུག་ཞུ་གི་ཡོད་རེད། རྒྱུན་འཁྱོངས་ཀྱི་རིམ་པ་ནང་ལོགས་ལ་ནི་སློབ་ཕྲུག་50་60ཅིག་ཚུད་འདུག་ཟེར་ནས་ད་བདམས་ཞུ་གི་རེད། ཁ་ཅིག་དགོན་པ་ཚོ་ཁོ་རང་ཚོ་རྩ་ནས་མིང་འདི་ཚོ་ཚུར་གནང་རོགས་བྱས་ཞུས་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ད་དཔེར་ན་ཆ་བཞག་ན་ད་དེའི་རྗེས་ཀྱི་རིམ་པ་དེར་ད་གནས་ཚད་མཐོ་རུ་འགྲོ་གི་ཡོད་རེད། གཙོ་བོ་འདི་ནི་ད་དགེ་རྒན་གྱི་འོས་སྦྱོང་ཕུལ་བའི་དེ་གཅིག་ཆགས་འགྲོ་གི་རེད། ད་teacher training རེད་བ། ཁོ་རང་ཚོ་མ་འོངས་པ་ལ་དགེ་རྒན་གསོ་སྐྱོང་བྱེད་ཡ་དེ་རེད་བ། ཕྱི་ལོགས་ནས་ཕེབས་མ་དགོས་བྱས་དགོན་པ་རང་ནང་ལོགས་ནས་འདུག་བྱས་ནས། ཨ་ནི་དེ་ནས་ཞིབ་འཇུག་བྱེད་ཡ་དེ་ད་དེ་ལ་དུས་ག་ལ་གང་འཚམ་ཅིག་འདུག་བྱས་ནས་གནས་ཚད་ཅིག་དེ་ལྟ་དགོས་ཀྱི་རེད་བ། འདུག་བྱས་ནས་ཨ་ནི་དེ་ནས་དཔེར་ན་ཐ་སྙད་ཁ་ཅིག་སྒང་ལ་ཡིན་ན་ད་ང་ཚོ་ཕ་གི་ལོ་ཙཱ་བ་ཁོ་རང་ཚོ་གིས་ཨ་ནི་ག་འདྲས་ཅིག་ཐབས་ལམ་འདྲ་བོ་མ་སོང་བསྒྱུར་དུས་སྐབས་ལ་ག་འདྲས་ག་འདྲས་གཟིགས་ཀྱི་ཡོད་མེད་དང་གནང་གི་ཡོད་མེད་འདི་ཚོ་ཅིག་ཕར་ཕུལ་ཐུབ་ཡ་འདུག་བྱས་ནས་གནང་ཡ་འཆར་གཞི་རེད་ཞུ་ཡ། ད་དེ་ནས་ཚན་རིག་གི་ད་ལྟ་འཛིན་གྲྭ་ཅིག་ང་ཚོ་འཛིན་གྲྭ་ལྔ་པ་དང་བཞི་པ་དང་ཁོ་རང་ཚོ་ཡིན་ན་དེ་མུ་མཐུད་ནས་འགྲོ་ཡ་ཅིག་འདུག་ཟེར་ནས་ང་ཚོས་ཀྱི་རེ་བ་ཞུ་གི་རེད། དགོན་པ་ཚོ་གི་དེ་གནང་གི་རེད་བསམ་གི་འདུག་ང་ཚོས་ཀྱི་ད་ལྟ་ཅིག་ག་རེ་ཞུ་དགོས་ཞུ་ན། དགོན་པ་ཚོ་ལ་བཙུགས་འདུག་དགེ་རྒན་འདུག་ཟེར་ནས་ང་རང་ཚོས་ཀྱི་ལས་འཆར་རང་གི་ར་བཙུགས་རོགས་བྱེད་ལབ་ནས་ཞུས་བྱས་ནས་དེ་ལ་ཅིག་རོགས་པ་གནང་ཡ་དེ་ཚོ་དེ་འཆར་གཞི་ནང་ལ་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་མཐའ་མ་དེ་འདི་ཞུ་ཡ་ཡིན། ཁ་སང་ད་ལྟ་ཡིག་ཆ་འདི་ནང་ལ་རྣམ་པ་ཚོ་དེ་གསུངས་ཤག་ཕུགས་རྒྱང་རིང་པོའི་ཆེད་དུ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱིས་ཕྱི་ལོ་2020་ནས་བཟུང་སྟེ་མ་འོངས་རྒྱུན་སྐྱོང་གི་ལེའུ་འདི་འགོ་འཛུགས་རྒྱུ་ཡིན། དེ་རྣམ་པ་ཚོ་ག་རེ་གསུངས་ཡོད་འདི། ད་རྗེས་མ་ལོ་ནས་ཨ་ནི་ད་ལྟ་བར་དུ་ཡིན་ན་དབྱར་ཁ་གི་ཟབ་སྦྱོང་འདི་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཚོགས་ཀྱི་ཡོད་རེད་བ། ད་རྗེས་མ་ལོ་བྱས་ནས་ད་ལྟ་གི་ཟབ་སྦྱོང་ས་གནས་གསུམ་ལ་འགྲོ་ཡ་དེ་མིན་པ་བྱས། ཨ་ནི་ས་ཆ་གཅིག་ལ་ཚང་མ་རུག་རུག་བྱས་ནས་ཨ་ནི་དགེ་རྒན་གྱི་ད་ལྟ་དེ་འོས་སྦྱོང་དང་ད་ག་ནང་བཞིན་སྒྱུར་གྱི་ཁ་ཅིག་གི་དང་ད་ག་ནང་བཞིན་ཞིབ་འཇུག་ཁ་ཅིག་འདི་ཚོ་ཕུལ་ཡ་ཡིན་ཞུ་དགོས་ལགས་འོང་། ཨ་ནི་ལགས་སོ། ད་ཡིན་ནའི་ད་ལྟ་འདི་མཉམ་དུ་ལ་འདི་ཞུ་འདོད་བྱུང་། སྤྱིར་བཏང་དགེ་འདུན་པ་གི་ལས་འཆར་འདི་གྲུབ་རེད་བ། ད་ལེགས་གྲུབ་བྱུང་ཞིང་སློབ་གྲྭ་ལོ་དྲུག་ཁ་ཅིག་འདུག་ཐོན་ཡོད་ར། ད་ལྟ་བཙུན་མ་གི་ལས་འཆར་ཡིན་ན་ལོ་གསུམ་འདི་གྲུབ་པ་རེད། 2017་ནས་འགོ་བཙུགས་བྱས་ནས་ད་ཉིན་ལོ་ད་ལོ་2019་དབྱར་ཁ་ལ་རེད་བ། ཡིན་ནའི་ལོ་གསུམ་ད་ལྟ་ལྷག་མ་འདི་མུ་མཐུད་ནས་འགྲོ་ཡ་རེད་ཞུ་ཡིན། མཉམ་དུ་ལ་རྒྱུན་སྐྱོང་གི་ལས་འཆར་ད་ལྟ་འདི་ནང་ལོགས་ལ་སྤྱིར་བཏང་མི་60་འདུག་ང་ཚོས་ཀྱི་འཆར་གཞི་འདུག་རེད། མཉམ་དུ་ལ་ཨ་ནི་གཅིག་ད་ལྟ་འདི་བསྟན་འཛིན་རྒྱ་མཚོ་སའེན་སི་སྐོ་ལར་གྱི་བཙུན་མ་གཉིས་ཡོད་ར། ཁོ་རང་གཉིས་འདུག་ནང་ལོགས་ལ་ཕེབས་ཀྱི་ང་ཚོ་འདུག་རེ་བ་ཞུ། གང་ཅི་ཚང་མ་ལ་ཅིག་སྙོམས་པོ་གི་ཅིག་འདུག་ཕུལ་ཐུབ་ན་ལ་འདི་འདྲའི་དགོངས་པ་བཞེས་ལགས་འོང་། ད་ལྟ་འདི་ད་འདི་ཞུ་བ་རེད། བསྟན་འཛིན་རྒྱ་མཚོ་ཚན་རིག་ཅིག་ཚན་རིག་པ་ཟེར་ཇི་ལྟར་ལས་འཆར་ཞིག་འདུག་བ། འདིའི་ཆེད་དུ་དམིགས་བསལ་དགོན་སྡེ་ཁག་ནས་སློབ་གཉེར་བ་འདེམས་སྒྲུག་གནང་། འདི་ལ་ཡང་དམིགས་བསལ་གྱི་ཚན་རིག་སྐོར་སློབ་སྦྱོང་སྤྲད་ཀྱི་ལས་འཆར་ཅིག་རེད་པས། འདི་ག་རེད། འདི་ལོ་གཉིས་གཉིས་བྱས་ནས་སློབ་ཕྲུག་བདམས་བྱས་ཕར་ཨེ་མོ་རི་ལ་ཕེབས། ཨ་ནི་མ་འོངས་པ་ལ་ཚུར་ཕེབས་དུས་ཁོང་ཚོ་ད་སློབ་ཁྲིད་གནང་ཡས་ཀྱི་ཕྱག་རོགས་ཞུ་ནི་རེད། ད་ག་ནང་བཞིན་སྐད་སྒྱུར་གྱི་ཕྱག་རོགས་ཞུ་ནི་རེད། ཡང་ཚན་རིག་གི་སྡེ་ཚན་ནང་ལོགས་འཛིན་སྐྱོང་སྒང་ལ་ཕྱག་རོགས་ཞུ་ནི་རེད། འོ་འདི་ཞུ་དགོས་ལགས་འོང་། ལགས་སོ། ཚེ་རིང་ལགས། ད་རིང་ང་ཚོ་རྣམ་པ་ཚོ་དེ་ཚོགས་འདུ་དང་དེ་འདྲའི་མང་པོ་ཡོད་པ་དེ་དུས་ཚོད་གནང་བ་དེ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡིན་ལགས་འོང་། ལགས་སོ།